རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་ཀྱི་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། རྣམ་པ་ཚོས་མཁྱེན་གསལ་ལྟར། ཉི་མ་ཁ་ཤས་ཀྱི་སྔོན་ལ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་ཕྱག་དེབ་གསར་བ་འདི་ད་ཕྱི་ལོགས་ལ་འགྲེམས་སྤེལ་གནང་ཟིན་པ་རེད་ལ། སྔ་མངགས་བྱེད་མཁན་ཚོ་ལ་ཕལ་ཆེ་ཤོས་ཤིག་གི་ལག་པ་ལ་འབྱོར་ཚར་ཡོད་རེད། ད་ཉི་མ་ཁ་ཤས་ཀྱི་སྔོན་ནས་ང་ཚོའི་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཡིན་ན་ཡང་། ཕྱག་དེབ་གསར་བ་འདིའི་ནང་གི་བརྗོད་བྱ་དེ་ཚོ་གསར་འགྱུར་གྱི་འགོ་བརྗོད་བྱས་བྱས་གསར་འགྱུར་མང་པོ་ཅིག་ཡོང་བ་མ་ཟད། རྒྱ་ནག་གཞུང་གིས་དེ་ལ་ལན་འདེབས་བྱས་པ་དང་། ད་ག་ནང་བཞིན་གྱི་རྒྱལ་སྤྱིའི་དྲ་དམངས་ཀྱིས་ཀྱང་དེབ་འདི་ཚོའི་སྐོར་ལ་བགྲོ་གླེང་བྱེད་བཞིན་པ་ལ་སོགས་པ་ང་ཚོས་མཉམ་དུ་ལྟ། གོང་ས་མཆོག་གི་ཕྱག་དེབ་གསར་བ་སྐད་ཆ་བཤད་དབང་མེད་མཁན་ཚོའི་ཆེད་དུ་མགྲིན་ཚབ་ཅེས་པའི་དེབ་འདིའི་ནང་གི་བརྗོད་བྱ་གལ་ཆེན་ཁག་ཟུར་འདོན་གྱི་ཐོག་ནས་རྒྱལ་སྤྱིའི་གསར་ཁང་The Guardian་དང་CNN། Reuters། The Independent། Al Jazeera་སོགས་ཀྱིས། ཏཱ་ལའི་བླ་མས་ཁོང་གི་ཡང་སྲིད་རྒྱ་ནག་གི་ཕྱི་རུ་འཁྲུངས་པར་གསུངས་པ་ཞེས་གསར་འགྱུར་གྱི་འགོ་བརྗོད་དང་། ཡང་Times of India་ཡིས་རང་དབང་གི་ཁོར་ཡུག་ཏུ་འཁྲུངས་ངེས་ཞེས་ཏཱ་ལའི་བླ་མས་ཁོང་གི་ཡང་སྲིད་རྒྱ་ནག་གི་ཕྱི་རུ་འཁྲུངས་པར་བསྒྲགས་གཏམ་སྤེལ་ཞེས་དང་། ཡང་The Wall Street Journal་ཡིས་དེབ་གསར་བའི་ནང་དུ་ཏཱ་ལའི་བླ་མས་ཁོང་གི་རྗེས་འཇུག་དད་ལྡན་པ་ཚོ་ལ་རྒྱ་ནག་གིས་འདེམས་སྒྲུག་བྱས་པའི་ཡང་སྲིད་ལ་ངོས་ལེན་བྱེད་མི་རུང་བའི་བཀའ་སྩལ་ཞེས་དང་། Washington Post་ཡིས་ཏཱ་ལའི་བླ་མ་ངེད་ཀྱི་མི་མང་ལ་བཅོལ་བའི་རེ་བ་ཞེས་དང་། ཡང་News Nation་ཡིས་ཏཱ་ལའི་བླ་མ་སྐུ་གཤེགས་རྗེས་ཀྱི་བོད་མི་མང་ལ་དགོངས་འཆར་གནང་བ་ཞེས་དང་། ཡང་Oprah Daily་ཡིས་ཏཱ་ལའི་བླ་མའི་རེ་བ་དམ་འཛིན་བྱེད་པའི་ལག་ལེན་གཙོ་བོ་ལྔ་ཞེས་དང་། Publisher Weekly་ཡིས་ཏཱ་ལའི་བླ་མས་མ་འོངས་པར་གཟིགས་པའི་དྲན་ཐོ་ཞེས་པ་ལ་སོགས་པའི་གསར་འགྱུར་གྱི་ཁ་བྱང་གི་འོག་ནས་གསར་འགྱུར་སྤེལ་ཞིང་། དེའི་བར་ན་ཚེས་11་ཉིན་ལ་Reuters་གསར་ཁང་གིས་གོང་ས་མཆོག་གི་ཕྱག་དེབ་གསར་བ་དེ་དང་འབྲེལ་ནས་རྒྱ་ནག་གཞུང་གི་མགྲིན་ཚབ་པར་དྲི་བ་བཏང་བའི་སྐབས་སུ་ལན་འདེབས་བྱས་པའི་རྒྱ་སྐད་ཀྱི་བརྙན་དེ་རྒྱ་ནག་གི་དྲ་ལམ་ཁག་ཏུ་མཐོང་རྒྱུ་མེད་ཀྱང་། དབྱིན་ཡིག་གི་ནང་དུ་བསྒྱུར་བ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་དྲ་ལམ་དུ་སྤེལ་འདུག་ཡིན་ན་ཡང་རྒྱ་ནག་གིས་ལན་འདེབས་བྱས་པ་དེ་ཕྱི་རྒྱལ་གྱི་དྲ་ཚིགས་X་གི་ནང་དུ་མགྲིན་ཚབ་པ་མའོ་ཉིང་གི་དྲ་བྱང་གི་ཐོག་ལ་སྤེལ་འདུག། 政治流亡者，根本无权代表西藏人民。关于达赖转世的问题。 དེའི་ནང་དུ་ཏཱ་ལའི་བླ་མས་བོད་མི་མང་གི་ཚབ་བྱེད་མི་ཐུབ། བོད་ནང་གི་བོད་མི་ཚོ་འཚོ་བ་ཡག་པོ་དང་རིག་གནས་དར་རྒྱས། སྤྱི་ཚོགས་བརྟན་ལྷིང་། དཔལ་འབྱོར་འཕེལ་རྒྱས་ཡིན་པ་འཛམ་གླིང་གི་མི་མང་པོས་མིག་མཐོང་ལག་ཟིན་བྱུང་ཡོད་པ། ཏཱ་ལའི་བླ་མའི་ཡང་སྲིད་ནི་ཀྲུང་གོའི་བོད་ཀྱི་འཕེལ་རྒྱས་དང་འབྲེལ་བ་དམ་ཟབ་ཡོད་ལ། ཆོས་ལུགས་ཀྱི་མཚན་གནས་དང་གོ་གནས་ཡང་རྒྱ་ནག་དབུས་གཞུང་གིས་ཐག་གཅོད་བྱེད་པར་ལོ་ངོ་བརྒྱ་ཕྲག་གི་ལོ་རྒྱུས་ཡོད། ཏཱ་ལའི་བླ་མ་སྐུ་ཕྲེང་14་པ་ཡང་སྐབས་དེའི་རྒྱ་ནག་དབུས་གཞུང་གི་ཆོག་མཆན་གཏན་འཁེལ་བྱས་པ། རྒྱ་ནག་གཞུང་གིས་ཆོས་ལུགས་ལས་དོན་དང་ཡང་སྲིད་ལམ་ལུགས་ཀྱི་ཁྲིམས་སྲོལ་རྒྱུན་འཛིན་དང་སྲུང་སྐྱོབ་བྱེད་རྒྱུ། ཏཱ་ལའི་བླ་མ་གཙོས་པའི་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུ་ངོས་འཛིན་ལ་རྒྱ་ནག་དབུས་གཞུང་གི་ཁྲིམས་དང་མཐུན་པ། ཆོས་ལུགས་ཀྱི་ལམ་སྲོལ་དང་མཐུན་པ། ལོ་རྒྱུས་དང་མཐུན་པའི་ངང་གསེར་བུམ་དཀྲུགས་ནས་རྒྱ་ནག་དབུས་གཞུང་གི་ཆོག་མཆན་ཡོད་པའི་ངང་ཡང་སྲིད་ངོས་འཛིན་བྱེད་དགོས་ཞེས་བརྗོད་སོང་། ད་དུང་ཨ་རིའི་ནང་གི་རྒྱ་ནག་གཞུང་ཚབ་ཀྱིས་གནས་ཚུལ་དེ་བསྐྱར་སྤེལ་གྱི་ཐོག་ནས་X་དྲ་ཚིགས་ནང་དུ། ཏཱ་ལའི་བླ་མ་སྐུ་ཕྲེང་14་པས་བཙན་བྱོལ་དུ་ཆོས་ལུགས་ཀྱི་མིང་གི་འོག་ནས་ཁ་བྲལ་གྱི་ལས་དོན་གཉེར་གྱི་ཡོད། ཞི་ཙང་མི་མང་གི་ཚབ་བྱེད་པ་ལ་ཁོང་ལ་ཐོབ་ཐང་རྩ་བ་ནས་མེད་ཅེས་བྲིས་འདུག། གང་ལྟར་རྒྱ་ནག་གཞུང་འབྲེལ་གྱི་སྐད་ཆ་འདི་ཚོའི་གཤམ་དུ་དབྱིན་ཡིག་དང་རྒྱ་ཡིག་གཉིས་ཆ་གི་ནང་དུ། ལོ་ངོ་བརྒྱ་ཕྲག་གི་ལོ་རྒྱུས་ལྡན་པའི་བོད་ཀྱི་སྤྲུལ་སྐུའི་ལམ་ལུགས་དང་རྒྱ་ནག་དམར་ཤོག་གཞུང་གཉིས་བར་དུ་ལོ་རྒྱུས་ཀྱི་འབྲེལ་བ་ཅི་ཡང་མེད་པ་སོགས་ཀྱི་སྐོར་ནས་བཤད་འདུག་ལ། རྒྱ་ནག་གི་གཏམ་སྤྱོད་ལ་སྐྱོན་བརྗོད་ཡང་བྱས་འདུག། དེའི་ནང་དུ་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་ཨེ་ཤ་ཡའི་འགན་འཛིན་སོ་ཧྥི་རི་ཆར་སན་ཡིས། The Guardian་ཡིས་སྤེལ་བའི་ཏཱ་ལའི་བླ་མས་ཁོང་གི་ཡང་སྲིད་རྒྱ་ནག་གི་ཕྱི་རུ་འཁྲུངས་པར་གསུངས་པ་ཞེས་པའི་གསར་འགྱུར་དེ་བསྐྱར་སྤེལ་གྱི་ཐོག་ནས། དེའི་ཐད་ལ་ཐག་གཅོད་བྱེད་མཁན་བོད་མི་ཚོ་ཡིན་པ་ལས་ཞི་ཅིན་ཕིང་མིན་ཞེས་བྲིས་འདུག། ཡིན་ན་ཡང་རྒྱ་ནག་གི་དྲ་དམག་ཚོས། རྒྱ་ནག་གི་ངོས་ལེན་མེད་པའི་ཡང་སྲིད་ཞིག་འཛམ་གླིང་གི་ནང་ལ་ལམ་ཀ་མེད་པ་སོགས་བཤད་འདུག། གཞན་ཡང་X་དྲ་ཚིགས་སུ་རྒྱུན་དུ་རྒྱ་ནག་གཞུང་འབྲེལ་གྱི་དྲིལ་བསྒྲགས་གཞི་ལ་བཞག་ནས་གནས་ཚུལ་སྤེལ་མཁན་ཀྲང་མི་ཧྥུན་སོགས་ཀྱིས། ཏཱ་ལའི་བླ་མའི་དེབ་གསར་བ་དེ་ཕྱི་ལ་ཐོན་འདུག། ཀློག་པ་པོ་ཚོས་རྫུན་གཏམ་དང་ཁོ་སུ་ཡིན་མ་ནོར་བ་གི་ཐོག་ནས་དེབ་དེ་ཀློག་དགོས། ཞེས་ལ་སོགས་པ་བྲིས་ཏེ་གོང་ས་མཆོག་བྲན་གཡོག་གི་བདག་པོ་ཡིན་ཚུལ་སོགས་བྲིས་འདུག་མོད། ཡིན་ན་ཡང་གནད་དོན་འདི་ཚོའི་ཐད་ལ་རྒྱ་ནག་གི་ནང་དུ་བགྲོ་གླེང་བྱེད་པའི་ཁོར་ཡུག་སྤྲོད་གི་མེད་པ་དང་། ཡིན་ན་ཡང་རྒྱལ་སྤྱིའི་དྲ་ཚིགས་X་སོགས་སུ་རྒྱའི་དྲ་དམག་དང་རྒྱ་ནག་གཞུང་འབྲེལ་གྱི་མགྲིན་ཚབ་པ་སོགས་ཀྱིས་འདིའི་ཐད་ལ་གླེང་སློང་ཡོང་ཐབས་བྱེད་ཀྱི་འདུག། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་མཚན་ཐོག་ཏུ་ཡོད་པའི་ཏཱ་ལའི་བླ་མའི་གཙུག་ལག་སློབ་ཐོན་གྱི་སློབ་ཡོན་གསལ་བསྒྲགས་ལས། ཆ་རྐྱེན་ཅི་དགོས་པ་དང་སྙན་ཞུ་ཇི་ལྟར་འབུལ་དགོས་པ་སོགས་ཀྱི་ཕྱི་ལོ་2025་དང་26་ལོའི་སློབ་ཡོན་འགངས་ཤོག་ཡོད་ས་གི་དྲ་ཚིགས་སོགས་ངོ་སྤྲོད་ཞུ་གི་ཡིན། རྣམ་པ་ཚོ་ཏཱ་ལའི་བླ་མ་foundation.org་ཞེས་པའི་དྲ་ཚིགས་འདིའི་ནང་དུ་ཕེབས་པ་ཡིན་ན། དེའི་ནང་གི་སློབ་ཡོན་ཞེས་པའི་སྡེ་ཚན་གྱི་ནང་དུ་བོད་ཡིག་དང་དབྱིན་ཡིག་རྒྱ་ཡིག་ལ་སོགས་པའི་སྐོར་ནས་སློབ་ཡོན་གྱི་སྐོར་ལ་ངོ་སྤྲོད་ཞུས་ཡོད་པ་སོགས་སྐད་ཡིག་སྣ་ཚོགས་ཀྱི་ནང་ནས་ཀློག་ཐུབ་ཀྱི་འདུག། དེའི་ནང་སློབ་ཡོན་གསར་བ་རག་པར་སྙན་ཞུ་དང་། ཡང་ན་སློབ་ཡོན་སྔོན་མ་རག་ཡོད་པ་རྣམས་གསར་སྒྱུར་བྱེད་དགོས་པ་ལ་སོགས་པའི་སྙན་ཞུ་སོགས་ཡིག་ཆ་དང་ཆ་རྐྱེན་ལ་སོགས་པའི་འགངས་ཤོག་རྣམས་རིམ་པས་མཐོང་ཡོང་གི་འདུག། གཙོ་བོ་ཡུ་རོབ་དང་ཨ་མི་རི་ཀ། ཨོ་གླིང་། རྒྱ་གར་མ་བརྩིས་པའི་ཨེ་ཤ་ཡའི་རྒྱལ་ཁབ་ཁག་གི་གཙུག་ལག་སློབ་ཆེན་ཁག་གི་ནང་དུ་སློབ་གཉེར་གནང་བ་ལ་ཨ་སྒོར་ཁྲི་1་རེ་ཡི་སློབ་ཡོན་གནང་བཞིན་པ་རེད་འདུག། ད་ལྟའི་བར་དུ་ཏཱ་ལའི་བླ་མའི་སློབ་ཡོན་འདི་རག་སྟེ་སློབ་གཉེར་གནང་མཁན་མང་པོ་བྱུང་ཡོད་པ་ལས། སློབ་ཡོན་འདི་ཡིན་ན་གཙོ་བོ་ སློབ་ཕྲུག་རྣམས་ནས་རང་གིས་བདམས་པའི་སློབ་ཚན་ལ་ཁྱད་དུ་འཕགས་པའི་གྲུབ་འབྲས་ཐོན་པའི་ཐོག་མ་འོངས་པའི་མི་ཚེའི་བྱ་གཞག་གི་མདུན་ལམ་ནང་བོད་པའི་རིག་གཞུང་བཟང་པོ་བྱམས་བརྩེ་མཉམ་ལས་དང་རྣམ་དཔྱོད་ལྡན་པ་ཞིག་ཡོང་རྒྱུ། དེ་བཞིན་འགྲོ་བ་མི་དང་སྤྱི་ཚོགས་ལ་ཕན་པ་སྒྲུབ་འཇལ་ཞུ་རྒྱུའི་ཁས་ལེན་བྱེད་མཁན་ཞིག་ལ་སློབ་ཡོན་སྩལ་རྒྱུ་ཡིན་པ་དྲ་ཚིགས་འདིའི་ནང་དུ་འགྲེལ་བརྗོད་གནང་འདུག། དེ་ནས་ལོ་རེ་རེ་ལ་རྒྱ་ནག་དམར་ཤོག་གི་ད་ཚོགས་ཆེན་གཉིས་ཚོགས་ཚར་བ་གི་རྗེས་ཀྱི་ད་ལོའི་ཚོགས་ཆེན་དེ་ཚོགས་ཚར་བའི་རྗེས་འདི་ལ་བོད་ནང་གི་གྲོང་སྡེ་ཁག་གི་མི་མང་དང་དགོན་སྡེ་ཁག་གི་གྲྭ་མང་བསྡུ་སྐོང་གི་ཐོག་ནས་ད་དྲིལ་བསྒྲགས་ཀྱི་ལས་འགུལ་དེ་ས་གནས་སྲིད་གཞུང་གིས་སྤེལ་བཞིན་པ་ས་གནས་གཞུང་གི་དྲ་ཚིགས་ཁག་ཏུ་ཁྱབ་བསྒྲགས་ཆེན་པོ་བྱེད་ཀྱི་འདུག། རྫ་སྟོད་དང་དར་ལག་ལ་སོགས་པའི་ས་གནས་ཁག་ཏུ་རྒྱ་ནག་གཞུང་གིས་དྲིལ་བསྒྲགས་གཅིག་དང་སྐུལ་འདེད་གསུམ་ཞེས་པའི་མིང་དང་། ཡང་དབུས་གཞུང་དང་ཁུལ་རིམ་པའི་ཡིག་ཆ་གཙོ་བོའི་སྲིད་ཁྲིམས་དྲིལ་བསྒྲགས་ལས་འགུལ་ཞེས་པ་ཞིག་སྤེལ་ཏེ། གྲོང་སྡེ་སོ་སོ་གི་སྡེ་མི་དང་དགོན་པའི་གྲྭ་མང་སོགས་སྐོང་འགུག་གི་ཐོག་ནས་བྱ་འགུལ་ཞིག་སྤེལ་བཞིན་པ་མཐོང་རྒྱུ་འདུག། དེའི་ནང་དུ་འཕྲོད་བསྟེན་འགན་སྲུང་དང་ཚོང་ལས་སྒྲིག་སྲོལ། གཞུང་གི་ཁྲིམས་སྲོལ་སོགས་སྲུང་དགོས་པ་ལ་མི་མང་ལ་ཁྲིམས་དང་ཆབ་སྲིད་ཀྱི་གོ་རྟོགས་སྤེལ་བར་སྦྱང་བཤད་སྒྲོག་སྦྱང་ཞེས་བྱ་འགུལ་ཞིག་སྤེལ་བཞིན་པ་ལས། འདི་ནི་རྒྱ་ནག་གིས་ལོ་རེའི་སྤྱི་ཟླ་3པའི་ནང་གི་དམར་ཤོག་ཚོགས་ཆེན་ཆེ་ཤོས་གཉིས་ཚོགས་ཚར་ཙམ་གྱི་སྐབས་སུ་བྱུང་བཞིན་པ་རེད་འདུག། དེ་ནས་ད་ལྟ་ང་ཚོས་མཐོང་བཞིན་པ་འདི་ཡིན་ན། ད་ཨ་མི་རི་ཀ་གི་ནང་གི་ཨ་རིའི་བོད་ཁང་གིས་ལོ་རེ་རེ་ལ་ཚོགས་སྲོལ་ཡོད་པའི་དཔལ་འབྱོར་འདུ་འགོད་ཀྱི་རིག་རྩལ་དགོང་ཚོགས་ཐེངས་38པ་དེ་ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་གི་ཁར་ནེ་གི་ཚོགས་ཁང་གི་ནང་དུ་འཚོགས་པའི་སྐབས་སུ། བོད་ཀྱི་སྒྱུ་རྩལ་བ་བསྟན་འཛིན་ཆོས་རྒྱལ་དང་ཨ་ནི་བོད་ཀྱི་ཕྲུ་གུ་ཚོས་འཁྲབ་སྟོན་གནང་བ་དེ་རེད། སྤྱིར་རིག་རྩལ་དགོང་ཚོགས་འདི་འཛམ་གླིང་གི་སྒྱུ་རྩལ་བ་སྐད་གྲགས་ཅན་རྐྱང་རྐྱང་གིས་གྲུབ་པ་གི་དགོང་ཚོགས་ཤིག་ཡིན་ན་ཡང་། ད་ལོ་ལྟད་མོ་བ་ཡི་མདུན་དུ་བོད་ནང་དུ་རྒྱ་ནག་གཞུང་གིས་མི་སེར་སྤེལ་བའི་བཅའ་སྡོད་སློབ་གྲྭ་གི་བྱིས་པ་སྟོང་ཕྲག་མང་པོ་ཅིག་བཙན་ཉར་བྱས་ཡོད་པ་དེ་ངོ་སྤྲོད་བྱས་ཡོད་པ་ལ་སོགས་པའི་ཐད་ནས་ང་ཚོའི་འབུམ་རམས་པ་བསྟན་རྡོར་ལགས་ཀྱིས་དྲ་སྣང་གི་བོད་ལ་ངོ་སྤྲོད་གནང་སོང་། ད་དེ་རིང་ལོ་གསར་གྱི་དུས་ཚོད་དེ་ལ་ནམ་རྒྱུན་དང་མ་འདྲ་བ་གཅིག་དེ་ག་རེ་བྱུང་རེད་ཟེར་ན། ཀར་ནེ་གི་ཧོལ་ལ་ནམ་རྒྱུན་ལོ་ལྟར་རེ་བཞིན་Tibet House གི་ཀོན་སར་ཊི་ལབ་དགོས་རེད་པས། ད་གཞས་ཀྱི་འདུ་འཛོམས་ཆེན་པོ་དེ་འདྲ་ཚོགས་ཀྱི་ཡོད་རེད། ཨ་ནི་ཀར་ནེ་གི་ཧོལ་ལབ་ཡག་གི་ས་ཆ་འདི་དཔེ་མ་སྲིད་པའི་ད་ཅིག་རོལ་དབྱངས་དང་གཞས་དང་དེ་འདྲ་བཏང་མཁན་གྱི་ཆེད་དུ་ད་ས་ཆ་གནད་འགག་ཆེ་ཤོས་ཅིག་དང་སྡིངས་ཆ་མཐོ་ཤོས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲས་ཀྱི་སྡིངས་ཆ་འདི་སྒང་ལ་ཨ་ནི་དུས་རྒྱུན་དུ་ཆོས་རྒྱལ་ལགས་འདྲ་བོ་ཡིན་ན་ཁོ་རང་གཞས་བཏང་མཁན་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཁོ་རང་གི་འཐབ་རྩོད་ཀྱི་ནང་ལོགས་ལ་ལས་ཀ་གཅིག་དེ་ག་རེ་ཟེར་ན། གཞས་དང་འབྲེལ་བ་ཡོད་པ། སྒྱུ་རྩལ་དང་འབྲེལ་བ་ཡོད་པ། སྡིངས་ཆ་ག་དུས་རག་པ་ཡིན་ནའི་འདི་སྡིངས་ཆ་འདི་སྒང་ལ་བོད་ཀྱི་སྒྲུང་འདི་ག་འདྲས་བཤད་དགོས་ཀྱི་འདུག་འདི་ཁོ་རང་གིས་ད་ག་དུས་ཡིན་ནའི་འདི་སྐོར་བསམ་བློ་བཏང་བཏང་བ་དཀའ་ལས་རྒྱབ་རྒྱབ་པ་རེད་རེད་བ། འདི་འདྲ་ཡིན་དུས་ད་རིང་གི་དུས་ཚོད་དེ་ལ་སྡིངས་ཆ་འདི་སྒང་ལ་ཁོ་རང་གི་འདོད་པ་འདྲ་བོ་འདི་ཨ་ནི་བོད་ནང་ལོགས་ཀྱི་ད་དེ་རིང་སང་གི་གནས་ཚུལ་ཛ་དྲག་ཆེ་ཤོས་འདི་བོད་པའི་གི་བྱིས་པ། བོད་པའི་སྤུ་གུ་ཆུང་ཆུང་ཚོ་ལོ་4གི་ཡན་འདབ་ནས་བྱས་བྱས་ད་ལོ་18མན་འདབ་བར་དུ་རྒྱ་ནག་གཞུང་གིས་ད་སྤུ་གུ་འདི་གས་དེ་ད་གང་ལྟར་ནང་མི་དང་ཕ་མ་རྩ་ནས་འཕྲོག་བྱས། ཨ་ནི་གཏན་འཇགས་སློབ་གྲྭ་གི་ནང་ལོགས་ལ་ཉར་བྱས། ད་ཁོང་ཚོ་གི་ཀླད་པ་བརྗེ་པོ་རྒྱབ་ཡས་དང་ལྕེ་བཀོག་ཡས་རེད་བ། ད་སྐད་ཡིག་མར་བརྗེ་པོ། སྐད་ཡིག་འདི་བསུབ་ཡས། རིག་གནས་དང་མི་གི་ངོ་བོ་བརྗེ་པོ་རྒྱབ་ཡས། བོད་ཕྲུག་འདི་གས་དེ་རྒྱ་མི་ལ་ཕར་བསྒྱུར་ཡས། དེ་འདྲས་ཀྱི་སྲིད་ཇུས་ཅིག་ད་ལྟ་འགྲོ་བཞིན་པ་རེད། འདིའི་སྐོར་ལ་ཁོ་རང་གིས་ལབ་ཡས་འདོད་པ་འདུག་ཨ་ནི་འདི་གི་གནས་ཚུལ་འདི་འགྲེལ་བཤད་རྒྱབ་རོགས་བྱེད་ལབ་བྱས་ང་ལ་འདི་འདྲས་ཅིག་མངགས་སོང་བ། ཨ་འདི་གོ་སྐབས་ཞེ་པོ་ཡག་པོ་འདུག་བསམ་བྱས། དམིགས་བསལ་གྱི་ཁོ་རང་འདོད་པ་འདི་དེ་ནིའུ་ཡོག་ནང་ལོགས་ལ་བསྡད་མཁན་གྱི་བོད་པའི་ལོ་15་10ཙམ་ཅིག་ཚུར་རུག་རུག་བྱས། ཁོ་རང་ཚོ་ད་ལྟ་ཡིན་དང་ཡིན་ཚོགས་པ་དེ་ནས་ཚུར་སྐད་བཏང་བྱས། ལོ་ཚད་འདི་ཡས་བོད་ནང་ལོགས་ལ་མྱངས་བསྡད་མཁན་གྱི་སྤུ་གུ་ཚོ་གི་ལོ་ཚད་འདྲ་བོ་འདྲ་བོ་དེ་འདྲ་ཚུར་ཁྲིད་ཡོང་བྱས། འདི་སྡིངས་ཆ་འདི་སྒང་ལ་ཁོ་རང་ཚོ་གི་གངས་རི་ར་བའི་གི་གཞས་འདི་མར་བཏང་། མཉམ་དུ་ལ་བོད་ཀྱི་གནད་དོན་དང་ད་ལྟ་ཛ་དྲག་གི་གནས་ཚུལ་འདི་མང་ཚོགས་ད་མི་2800ཅིག་ཡོད་རེད། ཀར་ནེ་གི་ཧོལ་ནང་ལོགས་ལ། འདི་ལ་གནས་ཚུལ་འགྲེལ་བཤད་རྒྱབ་ཡས་ཀྱི་གོ་སྐབས་ཅིག་འདུག་ཟེར་བ་འདི་ད་དངོས་གནས་དྲང་གནས་གོ་སྐབས་ཆེན་པོ་ཞེ་པོ་ཅིག་མཐོང་བྱས། ཁ་སང་ང་ཚོ་དེ་འདྲའི་འགྲེལ་བཤད་རྒྱབ་ཡས་བྱུང་སོང་། མང་ཚོགས་ཀྱིས་འདི་ལ་དོ་སྣང་བྱེད་ཡས་དང་ཅིག་ཡ་ལན་བྱེད་སྟངས་དེ་གས་འདི་ཡས་དངོས་གནས་དྲང་གནས་ཀྱི་སེམས་ཁུར་དང་དོ་སྣང་ཤུགས་ཆེན་པོ་འདྲ་བོ་ཅིག་བྱེད་ཀྱི་འདུག་རེད་བ། དེ་ཡིན་དུས་འདི་འདྲ་བོ་གི་གོ་སྐབས་དེ་འདྲ་ང་ཚོ་མ་འོངས་པ་ལ་མུ་མཐུད་ནས་ཟིན་ཐུབ་པ་བྱེད་ཡས་དང་། བོད་པའི་གི་སྒྲུང་དང་བོད་པའི་གི་གནད་དོན་དེ་སྡིངས་ཆ་མཐོ་རིས་མཐོ་ཚད་ལ་གང་ཐུབ་ཐུབ་ཀྱི་སྐྱེལ་ཡས་དེ་ང་ཚོ་བོད་པ་ཚང་མའི་ལས་འགན་རེད་བསམ་གྱི་འདུག། དེ་ནས་འཁྲབ་སྟོན་གནང་མཁན་བྱིས་པ་ཚོ་མཚོན་ན་ཡང་ཉམས་མྱོང་འདི་གལ་ཆེན་པོ་ཆགས་ཡོད་པ་གི་སྐོར་ནས་ཡིན་དང་ཡིན་ཤེས་ཡོན་ལྟེ་གནས་ཀྱི་རིན་ཆེན་ལགས་ཀྱིས་ངོ་སྤྲོད་འདི་འདྲ་ཅིག་གནང་སོང་། བོད་ཀྱི་སྒྱུ་རྩལ་བ་གྲགས་ཅན་བསྟན་འཛིན་ཆོས་རྒྱལ་ལགས་བརྒྱུད་བྱས། ཡིན་དང་ཡིན་ཤེས་ཡོན་ལྟེ་གནས་ཁང་གི་སློབ་ཕྲུག་ཆུང་ཤོས་ཚོ་ལ་འཛམ་བུ་གླིང་གི་སྐད་གྲགས་ཆེ་བའི་སྒྱུ་རྩལ་བ་མང་པོ་ཅིག་དང་མཉམ་དུ་འཁྲབ་སྟོན་བྱེད་ཡ་གི་གོ་སྐབས་རྩ་ཆེན་པོ་ཞིག་ཐོབ་པ་རེད། ད་འདི་ཁར་ནེ་གི་གི་ཚོགས་ཁང་གི་ལོ་རྒྱུས་ནང་ལོགས་ནས་བོད་ཕྲུག་ཚོ་གི་སྡིངས་ཆ་སྒང་ལ་འཁྲབ་སྟོན་བྱེད་ཡ་གི་ཐེངས་དང་པོ་དེ་ཆགས་བསྡད་ཤག་ད་ང་ཚོའི་གི་གོ་སྐབས་འདི་ཧ་ཅང་གལ་ཆེན་པོ་ཞིག་དང་གནད་འགག་ཆེན་པོ་ཅིག་ལ་བརྩི་གི་ཡོད། རྒྱུ་མཚན་ག་རེ་བྱས་བྱས་ཞུ་བ་ཡིན་ན། སྤྱིར་བཏང་ནས་མི་ཡི་འཚར་ལོངས་ཀྱི་བརྒྱུད་རིམ་ནང་ལོགས་ལ་ཨ་མའི་མངལ་ལ་ཆགས་པ་ནས་བྱས་ནས་ལོ་8-9་བར་ལ་ནི་གཅིག་འཚར་ལོངས་མགྱོགས་ཤོས་དང་མང་ཤོས་འདི་ནང་ལོགས་ནས་ད་སྐྱེད་སྲིང་བྱེད་ཡ་གི་དུས་ཚོད་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ད་ང་ཚོའི་བོད་པ་ཚོ་ལ་ཆ་བཞག་པ་ཡིན་ན་ད་ད་ལྟ་ང་ཚོ་བོད་ཀྱི་སྐད་ཡིག་ད་རྩ་མེད་བཟོ་ཡ་གི་དུས་ཚོད་ཛ་དྲག་དེ་ལ་ཨ་ནི་ང་ཚོ་བོད་པའི་སྤུ་གུ་ཚོ་ལ་ད་སྡིངས་ཆ་དེ་འདྲའི་སྒང་ལ་ཨ་ནི་སོ་སོ་བོད་པ་ཡིན་པའི་སྤོབས་པ་དང་ཨ་ནི་སོ་སོ་བོད་ཀྱི་སྐད་ཡིག་དང་རིག་གཞུང་དེ་འཛམ་བུ་གླིང་ལ་དེ་འདྲའི་ངོམ་པ་བྱུང་ཡ་གི་དེ་འདྲའི་གི་གོ་སྐབས་དེ་ང་ཚོ་རྩ་ཆེན་པོ་ཞེ་པོ་ཞིག་བརྩི་གི་ཡོད། ཨ་ནི་ཁ་སང་ད་གོ་སྐབས་འདི་བརྒྱུད་བྱས་ཨ་ནི་ང་རང་ཚོ་སྤུ་གུ་ཚོ་རེད། དེ་མིན་པའི་ད་བོད་ཕྲུག་མང་པོ་ཅིག་ལ་ཨ་ནི་སེམས་ནང་ལ་སོ་སོ་བོད་པ་ཡིན་པའི་སྤོབས་པ་དང་ཨ་ནི་འདུ་ཤེས་ཟབ་མོ་ཅིག་དང་ཨ་ནི་བག་ཆགས་དཔེ་ཡག་པོ་ཅིག་བཞག་སོང་བསམ་གྱི་འདུག་ཡང་ཨ་རིའི་བོད་ཁང་གི་ལོ་རེའི་རིག་རྩལ་འཁྲབ་སྟོན་གྱི་ཐོག་ཏུ་ཕྱི་རྒྱལ་གྱི་སྒྱུ་རྩལ་བ་གྲགས་ཅན་ཚོ་དང་མཉམ་དུ་མཉམ་ཞུགས་ཐེངས་མང་པོ་གནང་མྱོང་མཁན་བསྟན་འཛིན་ཆོས་རྒྱལ་ལགས་ཀྱིས་ཀྱང་ད་ལོ་ཚོར་སྣང་མ་འདྲ་བ་ཞིག་བྱུང་ཡོད་པ་གི་སྐོར་ལ་ཡང་དྲ་སྣང་གི་བོད་ལ་ངོ་སྤྲོད་འདི་འདྲ་ཅིག་གནང་སོང་། ད་ལོ་དམིགས་བསལ་གྱི་ངེད་ཀྱི་ད་བསམ་བློའི་ནང་ལོགས་ལ་ཨ་ནི་དུས་རྒྱུན་ང་རང་གཅིག་པུ་ཅིག་ད་ལས་ཀའི་སྒང་ལ་དབྱིན་ཇི་གི་སྒྱུ་རྩལ་པ་དང་མཉམ་དུ་ཕྱིན་ནས་ཨ་ནི་གཞས་དེ་འདྲ་བཏང་གི་ཡོད་རེད། ད་ལྟའི་དེ་ལ་ང་རང་ཅིག་དམིགས་བསལ་འདྲ་བོ་བྱས་ནས་བོད་པའི་བྱིས་པ་ཕྲུ་གུ་ཆུང་ཆུང་མང་པོ་ཅིག་ཨ་ནི་ང་རང་མཉམ་དུ་སྡིངས་ཆ་འདི་སྒང་ལ་ཁྲིད་ནས་ཨ་ནི་བོད་པའི་གི་ད་བོད་ནང་ལོགས་ལ་དཀའ་ངལ་འཕྲད་བསྡད་པའི་གི་བྱིས་པ་ཚོ་ལ་དཀའ་ངལ་འཕྲད་བསྡད་པའི་དམིགས་བསལ་འདི་གི་སྒྲུང་འདི་ཅིག་བཤད་ཐུབ་ན་བསམ་སོང་ལ། དུས་རྒྱུན་ནས་ང་རང་འདི་ཡང་ཨིན་ཊར་ནེཊ་ཐོག་ལ་འགྲེལ་བཤད་རྒྱག་དུས་ཞེ་པོ་འགོར་མཁན་དེ་འདྲ་ཡིན། ཨ་ནི་སྐར་མ་འདི་ག་རེ་ཕ་གིའི་སྡིངས་ཆ་སྒང་སླེབས་དུས་སྐད་ཆ་བཤད་དུས་ཉུང་ཉུང་མགྱོགས་པོ་མགྱོགས་པོ་ཚར་བ་དགོས་ཀྱི་རེད། ཨ་ནི་བརྟན་ཐོག་ལ་ཡིན་པ་ཡིན་ན་དེ་འདྲའི་ཐོག་ལ་ཅིག་འགྲེལ་བཤད་རྒྱག་དུས་མི་ལ་མི་གི་སེམས་པ་ལམ་སང་འཕྲོག་ཐུབ་པའི་བོད་པའི་གི་སྒྲུང་འདི་སྐར་ཆ་ཁ་ཤས་ཀྱི་ནང་ལོགས་ལ་མི་གི་སེམས་པའི་ནང་ལ་ཤོང་ཐུབ་ཡ་བཤད་ཐུབ་འདུག་ལ། ཨ་ནི་ད་ལྟའི་འདི་སྙིང་རྗེ་པོ་ཞེ་པོ་བྱུང་། ཕྲུ་གུ་ཆུང་ཆུང་ཚོ་གིས་ངའི་མཉམ་དུ་གཞས་བཏང་། ཕ་གི་གཟིགས་མོ་གཟིགས་མཁན་གྱི་སེམས་པ་འདི་འཕྲོག་ཨ་ནི་འདི་ག་ལ་བསྟན་རྡོར་ལགས་ཀྱིས་ག་རེ་ཅིག་འཐབ་རྩོད་ཀྱི་ཐོག་ནས་ལས་འགན་ཐོག་ནས་ཨ་ནི་བཀའ་མོལ་འདི་གནང་བྱེད་དུས་ཅིག་མཉམ་འཛོམས་ཅིག་ཆགས་སྟངས་འབྱོར་བ། དེ་འོ་འདི་སྒྱུ་རྩལ་དང་འཐབ་རྩོད་ཀྱི་ལམ་འདི་མཉམ་འཛོམས་ཆགས་སྟངས་འདི་དཔེ་སྙིང་རྗེ་པོ་བྱུང་སོང་བསམ་གྱི་འདུག་ངས་ང་རང་གི་ངོས་ནས། ཨ་ནི་འོ་འདི་གི་གྲུབ་འབྲས་ག་རེ་ཡིན་ནའི་མིན་ཡིན་པ་མིན་པ་གང་ཤེས་རོགས། ཡིན་ནའི་ཅིག་ང་རང་གི་འདོད་པའི་ནང་ལོགས་ལ་བོད་པའི་སྒྲུང་འདི་མི་མང་ལ་བཤད་ཐུབ་ཡས། སྒྱུ་རྩལ་ལམ་ཐོག་ནས་བཤད་ཐུབ་ཡས་དེ་ད་ལྟ་དེ་ཅིག་སྙིང་རྗེ་པོ་དམིགས་བསལ་གྱི་སྙིང་རྗེ་པོ་ཅིག་བྱུང་སོང་བསམ་གྱི་འདུག་ད་ཀར་ནེ་གི་ཧོལ་ཟེར་ནས་སྡིངས་ཆ་ཡོད་རེད་པ་ལ། སྡིངས་ཆ་འདི་ཨ་ནི་རོལ་དབྱངས་པ་དང་དབྱངས་ཀྱི་སྒྱུ་རྩལ་པ་ཅིག་ལ་ཡིན་པ་ཆ་བཞག་ན་དཔེ་སྡིངས་ཆ་རྩ་ཆེན་པོ་དེ་འདྲ་རེད། ཨ་ནི་འོ་འདི་འདྲའི་ཞིག་སྒང་ལ་ཨ་ནི་བོད་པའི་བྱིས་པ་ཚོ་ཐེངས་མ་དང་པོ་ཁྲིད་ཐུབ་ཡ་དེ་ཨ་ནི་འདི་ང་རང་ཡང་ཅིག་དགའ་བ་ཤུགས་ཆེན་པོ་ཅིག་སྐྱེས་སོང་། ད་ག་ནང་བཞིན་གྱི་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་། གཟའ་ཕུར་བུའི་ཉིན་གྱི་ཀུན་གླེང་ལས་རིམ་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡིན།